ཕྱི་དྲོ་བདེ་ལེགས་ལྷན་རྒྱས། ཁ་སང་ཁས་ལེན་ཞུས་པ་ལྟར་བྱས་བྱས་ཨ་ལས་བ་ཚྭ་མོག་གོ་ཞིམ་ཐག་ཆོད་ཅིག་བཟོ་སྟངས་མཉམ་སྤྱོད་ཞུ་གི་ཡིན་དོ། ད་བ་ཚྭ་མོག་གོ་བཟོ་སྟངས་མི་མང་ཆེ་གིས་དེ་ཤེས་ཀྱི་རེད་པ། ད་ལོ་ཆུང་དེ་ཚོ་ཞེ་དྲག་ཤེས་འགྲོ་གི་མི་འདུག་ཨ། དེ་རིང་བཟོ་སྟངས་སྟབས་བདེ་པོ་ཅིག་མཉམ་སྤྱོད་ཡིན་ད་ཁོང་ཚོ། ག་ད་དུ་གུར་ཨང་ཀི་དྲུག་དྲུག་དེ་མ་རྙེད་པ་གང་མ་མ་ཤི་ན་རོ། ཨ་ལ་ངས་གྲོ་ཞིབ་དེ་བརྫི་རྒྱུ་བྱས། གྲོ་ཞིབ་བརྫི་དུས་ཙ་ནས་བ་ཚྭ་མོག་གོ་གྲོ་ཞིབ་ནང་ལོགས་ལ་ཡ་ཡིན་གཅིག་མིན་གཅིག་ཚྭ་བླུགས་ལ། ཁོ་ཚོ་ཚྭ་ཏིག་ཙི་ཅིག་བླུགས། གྲོ་ཞིབ་དེ་བརྫིས། ངས་གྲོ་ཞིབ་བརྫི་དུས་ཙ་ནས་ཐུག་བ་ཐུག་ཡིན་ནའི་རེད། བ་ཚྭ་མོག་གོ་ཡིན་ནའི་རེད། ཆུ་ཚ་པོ་ཅིག་གིས་བརྫི་གི་ཡོད། ཆུ་ཁོལ་མཚམས་ཅིག་གོ་དུས་ཆུ་ཁོལ་བླུགས་བྱས་བརྫི་གི་ཡོད། ཨ་ནི་གྲོ་ཞིབ་དེ་འདོན་དུས་ཕར་ཚུར་སྦྱར་བྱས་བཅད་འགྲོ་གི་མི་འདུག་བ་ཚྭ་གཡུག་ཚར་ནས་སྦྱར་འགྲོ་གི་མ་རེད་དོ། གྲོ་ཞིབ་དེ་བརྫིས་ཚར་ནས་སླ་པོ་ཞེ་པོ་དེ་འདྲ་མེད་བྱས་སྐམ་སག་ཙི་ཅིག་བརྫིས་ད། ཨ་ནི་བ་ཚྭ་མར་འཇབ་ཚར་བ་རེད། མདོ་ཆུ་ཁོལ་མས་བརྫིས་སོང་ན་བ་ཚྭ་ཧྲག་ཧྲག་ཆགས་ཕྱིན་བྱས་མར་འཇབ་ཚར་ཚར་འགྲོ་གི་རེད། ཧྲག་ཧྲག་ཕྱིན་བྱས་ཅེས་སྦྱར་འགྲོ་གི་མ་རེད། དེ་ནས་རང་ཚོ་གྲོ་ཞིབ་དེ་ཚུར་བཏོན་ནས་བརྫི་སྐྱོར་ཞིག་བརྒྱབ་བྱས་འདི་ལག་པས་བཙིར་བྱས་ད་རིང་པོ་དེ་འདྲ་བཟོས། རིང་པོ་དེ་འདྲ་བཟོས་ཚར་ནས་དེ་རིང་ངས་བ་ཚྭ་ཁ་ཐུང་གཡུག་མེད་དེ་འདྲ་བཅུ་རུ་རྒྱམ་རྒྱོ་དེ་བཟོས་པ་ཡིན་ད། དེ་འདི་ཁོང་ཞིང་སྨན་གྱི་བཟོ་སྟངས་དེ་འོ་དེ་ལག་པའི་སྒང་ལ་འདུག་ཟེར་ད་ངས་ག་ལེར་ཅིག་ཕར་ཡི་བཞག་ཡ་ཉིན་དུ། བཟོ་བདེ་པོ་རེ་ཅིག་ཡོད་རེད། ལག་པའི་སྒང་ལ་ཡ་ཨ་ཕ་དེ་བོ་གས་བཙིར་བས་སོར་བྱས་ཕར་ལེབ་ལེབ་བཟོས། ཨ་ནི་མར་བི་རྒྱ་ཞིག་བརྒྱབ་ད་ཨ་ནི་བཟོ་བདེ་བོ་དེ་ཆགས་འགྲོ་གི་རེད། བཟོ་སྟངས་སྟབས་བདེ་པོ་རེད་དོ། ཡ་རང་ཚོའི་ནམ་རྒྱུན་གྱི་བ་ཚྭ་ར་བྱས་མར་ཁ་ཐུང་རིལ་རིལ་དེ་གཡུག་བཞག་ནས་ད་ག་རེ་བ་སོ་སོའི་དགའ་ལོས་བྱས་བྱས་བཟོས་ད་ད་རེད། དེ་རིང་ང་མང་པོ་རང་མེད་པ་ངས་འདི་ཅིག་བཟོས་བཞག་པ་ཡིན། ཡང་མང་པོ་ཞེ་པོ་བཟོ་གི་ཡོད་ན་མི་གཅིག་གིས་འདི་བཟོ་གི་དེ་ནི་ཨོ་སི་ལེགས་འདུག་ཨ། རིལ་རིལ་ཁ་ཐུང་གཡུག་བཞག་ན་ཡང་སྟབས་བདེ་འདུག་ཨ། དེ་ནས་རང་ཚོ་ཆུར་དེ་སྐམ་རྐྱང་ལ་ཡ་བ་ཚྭ་ནང་མ་བླུགས་བྱས་བྱས་ཆུར་སྐམ་པོ་དེ་སྒང་ལ་ཡ་ཆུ་ཁོལ་ཁོལ་ལོག་བྱས་ལག་ཙམ་ཞིག་བླུགས། མང་པོ་མ་བླུགས་བྱས་ལག་ཙམ་ཞིག་བླུགས་བྱས་ཨ་ལས་ཆུར་དེ་སྒང་དཀྲུག་དཀྲུག་འདུག་བཏང་ད་ཨ་ནི་དེ་ཆུ་ཁོལ་མ་དེ་ག་རློན་པོ་ཆགས་སོང་ན་བོད་བོད་ར་ཅིག་བྱས་སོབ་སོབ་ཆགས་འགྲོ་གི་རེད། འདུག་བྱས་གྲ་སྒྲིག་བྱས་བྱས། དེ་ནས་ཧ་ཡང་ནང་ལ་ཆུ་ཅིག་བསྐོལ། དེ་ནང་ལ་ཡང་ཚྭ་ཏིག་ཙི་ཅིག་བརྒྱབ་བྱས་ཨ་ནི་ཆུ་ཁོལ་ནས་བ་ཚྭ་དེ་མར་བླུགས། ཚྭ་ཏིག་ཙི་ཅིག་བརྒྱབ་དགོས་རེད། ད་དེའི་ནང་ལོགས་ལ་བ་ཚྭ་རྐྱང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 ་ཅིག་རེད། འོ་འདུག་བྱས་དཀྲུག་ཙི་ཞིག་བཏང་བྱས་ཨ་ནི་ཡར་བསྐོལ་བྱས་བཞག་བ་ཚྭ་ཡར་བཀྱག་ཡོང་གི་འདུག་དཀྲུག་དཀྲུག་ཅིག་གིས་ཅིག་གིས་ཅིག་ལ་བ་ཚྭ་མར་མཐིལ་འཇགས་འགྲོ་གི་རེད། ད་གྲོ་ཞིབ་ཀྱི་རིགས་དེ་ཚོ་ཚོས་བདེ་པོ་ཞེ་པོ་ཅིག་ཡོད་རེད། མགྱོགས་པོ་ཞེ་པོ་ཚོས་ཡོང་གི་རེད། བ་ཚྭ་སྒང་ལ་ཡར་བཀྱག་ཡོང་གི་འདུག་ན་ཨ་ནི་ཚོས་ཡོད་རེད། མགྱོགས་པོ་རེ་ཅིག་ཚོས་རེད་དོ། སྐར་མ་ལྔ་དྲུག་ཟིན་ན་ཧ་ལམ་ཚོས་འགྲོ་གི་རེད། དེ་ནས་ཆུ་ཚགས་ནང་ལོགས་ཚུར་བཙགས་བྱས། ཆུ་བཤལ་ཞིག་བཏང་མིན་འདུག་ཆུ་དྲོད་འཇམ་ཅིག་གིས། བ་ཚྭ་ནང་ལོགས་ཀྱི་གྲོ་ཞིབ་སྐྱོ་མ་སོ་དེ་གྱད་མར་དག་བྱས་ནས་ཧྲག་ཧྲག་རེ་བྱས་ཞིམ་པོ་ཆགས་འདུག་ཨ། ནས་བ་ཚྭ་དེ་ཆུ་འཛར་བྱས་བཞག་ནས་ཚལ་སླང་དེ་ཚ་པོ་བཟོས་བྱས་དེའི་ནང་ལོགས་ལ་ཡང་མར་ཅིག་བཞུར། རང་ཚོ་བ་ཚྭ་སྣུམ་རིལ་བཟོ་མཁན་ཡིན་ན་ཁ་ཐུང་སྣུམ་ཚ་པོ་བཟོས་ད་དག་རེད། མར་མང་ཉུང་དེ་སོ་སོའི་བ་ཚྭ་མང་ཉུང་ལ་ཡང་བལྟས་བྱས་བླུགས། དེ་རིང་ངས་དེ་ནས་བུ་རམ་དེ་མར་ནང་ལོགས་དེ་ཁ་ཐུང་བླུགས་བཞག་པ་ཡིན། རང་ཚོ་བ་ཚྭ་བརྒྱབ་ཚར་ནས་སྒང་ལ་ཡང་གཏོར་ནས་ལས་གཅིག་པ་གཅིག་རྐྱང་རེད་དོ། དེ་ནས་བ་ཚྭ་བཙོས་ཚར་མགྱོགས་དེ་མར་བླུགས་ན་རང་ཚོ་ཚལ་བརྔོས་བརྔོས་ར་བྱས་བྱས་དཀྲུག་དཀྲུག་བཏང་མེ་ཚ་པོ་ཞེ་དྲག་བཏང་མ་རེད། བ་ཚྭ་ཚོས་ཚར་མགྱོགས་རེད་པ། དེ་གྱད་ཕར་ཚུར་འདྲེས་བྱས་ནས་འགྲིག་གི་རེད། དེ་ནས་ཆུ་རུ་བ་བཞག་མགྱོགས་བྱས་པ་འོ་དེ་མར་བླུགས་བྱས་དཀྲུག་དཀྲུག་བྱས་བཏང་། ཨ་ནི་སོ་སོ་མངར་ཙམ་དགའ་པོ་ཡོད་སོང་ན་ནི། དེ་བུ་རམ་དེ་མང་ང་བླུགས་ནས་འདྲ་བོ་མེད་ན་ཅི་ནི་ཏིག་ཙི་བླུགས་ནས་ལས་ཡང་ཞིམ་པོ་ཡོད་རེད། ཨ་ནི་མངར་མོ་ཞེ་པོ་ཅིག་དགའ་པོ་མེད་སོང་ཉུང་ཙི་ཞིག་བླུགས་ད་དག་རེད་དོ། དེ་ནས་ཡང་མངར་མོ་ཞེ་པོ་རང་མི་འདུག་བུ་རམ་མངར་མོ་ཡང་ཅི་ནི་ནང་བཞིན་མི་འདུག་ག་ངས་གང་དེ་ཡང་ཡང་སྣུམ་པའི་ཏིག་ཙི་ཞིག་བླུགས་བྱས་དཀྲུག་ཙི་ཞིག་བཏང་བཞག་པ་ཡིན། བུ་རམ་བླུགས་ན་ཚོས་གཞི་ཁོ་རང་ཡག་ཆགས་ཀྱི་འདུག་ག་བ་ཚྭ་མོག་གོ། གཙོ་བོ་དེ་སོ་སོའི་དགའ་ལོས་བྱས། ཞིམ་པོ་ཞེ་པོ་ཆགས་བཞག་ཁོ་ཚོ། ཨ་ནི་ཡིན་སྲིད་པའི་ཞོ་དེ་ག་ད་དུ་གུར་ཨང་ཀི་དྲུག་དྲུག་དེ་གང་མ་མ་ཞིག་གནང་རོགས་བྱེད་འདུག་ཅེས་བ་ཚྭ་མོག་གོ་མཉམ་སྤྱོད་ཞུས་ཚར་སོང་།